ངའི་མིང་ལ་བློ་དགའ་རབ་བརྟན་ཞུ། ལོ་ངས། ཨ་ནི་ང་སོ་སོ་ངོ་སྤྲོད་བྱེད་དགོས་ལབ་དང་ངོ་སྤྲོད་བྱས། མ་གཞི་ནི་ང་ད་ལྟ་བར་དུ་ལ་དེ་མི་ལྔ་ཐུག་ཡོད་རེད་བ། ནིའུ་ཡོག་ཌི་སི། ནིའུ་ཡོག་ལ་ཡ། མཉམ་འབྲེལ་རྒྱལ་ཚོགས་ལ་འགོ་ཚུགས་དུས་ཝ་ཤིང་ཊོན་ཌི་སི་བར་དུ་ལ་གོམ་པ་འབྱོར། གོམ་པ་འབྱོར་ནི་ཝ་ཤིང་ཊོན་ཌི་སི་ཨ་རིའི་གཞུང་ད་ལྟ་དེ་ཕོ་བྲང་དཀར་པོ་དང་གྲོས་ཚོགས་གང་ག་ལ་ཉིན་བོད་པའི་ཆེད་དུ་སྙན་ཞུ་འབྱོར། 2011ལ་ཡ། ཝ་ཤིང་ཊོན་ཌི་སི་ནས་འགོ་ཚུགས་ནས་ནིའུ་ཡོག་ལ་གོམ་པ་འབྱོར། གོམ་པ་ཆུང་ཆུང་འབྱོར་ནས་བོད་རང་བཙན་ཆེད་དུ་བོད་མི་རིགས་ཆེད་དུ་ལས་ཀ་འདི་འདྲ་བྱེད་བསྡད་ཀྱི་ཡོད། 2016ལོ་རེད། 16རེད་གཅིག་དེ། དེ་ནས་བྱས་ནས་ཝ་ཤིང་ཊོན་ད་ལྟ་དགུན་ཁ་ལ་རེད་འོ་དེ། ཕི་ལ་ཌེལ་ཕི་ཡ་ནིའུ་ཡོག་བར་དུ་གོམ་པ་འབྱོར། མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཞུ་རྒྱུ། དེ་ཙམ་མ་ཕྲུ་གུ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ལ་བོད་སྤྱི་བའི་དོན་དག་ལ་ཡ་ལས་ཀ་བྱེད་བསྡད་མཁན་ཡིན་མ་གཏོགས་ཅིག་བོད་ཨ་འདྲས་བཤད་བསྡད་མཁན་ཡིན་ན། ལྷག་པར་དུ་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་ཞིག་འདུག་བ། འདི་ཚོ་ལ་འདི་ནང་ནས་བཤད་མཁན་ཞིག་མེད། དྲ་རྒྱ་ནང་ལ་ཞེ་དྲག་བཤད་ཀྱི་མེད། ད་ད་རེས་དེ་ལ་ཡང་ཧུ་རུ་ཞིག་ཐུག་ནས་བཤད་དགོས་ཡ་རྒྱུ་མཚན་གཙོ་བོ་ལ་གང་ཟེར། བོད་རིགས་གཞོན་ནུ་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་གིས་འགོ་ཁྲིད་པའི་གི་ད་ལྟ་བོད་རིགས་གཞོན་ནུ་ཚོགས་པ་རྒྱུན་ལས་འདི་ཚོ་གིས། བོད་མི་ས་ཡ་དྲུག་ལ་མི་དགོས་ཡ། རྒྱ་མི་གུང་ཁྲན་ལ་དགོས་ཡ་ལས་ཀ་ཞིག་བྱས་སོང་ཞེས་བཤད་ཡོད། དྲང་པོ་དྲང་རྐྱང་དེ་གསལ་པོ་གསལ་རྐྱང་ཅིག་ད་ཡིན་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ལྟར་རྣམ་པ་ཀུན་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུས་པའི་གི་རིས་མེད་བསྟན་འཛིན་སྐྱེས་ཆེན་དམ་པ་འདི་ཚོ་གིས་བོད་མི་ས་ཡ་དྲུག་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་གསུང་གི་ཡོད་རེད་མ་གཏོགས་ཀྱི་ཁ་བྲལ་དེ་ནང་ཡང་གསུང་གི་ཡོད་མ་རེད། ད་དེ་རིང་ནིའུ་ཡོག་ནིའུ་ཇེར་སི་འདི་གི་ནང་ལོགས་ལ་ཡང་མི་ཁྲི་གཅིག་ལྷག་ཡོད་རེད། དེ་ནང་ལ་ནམ་རྒྱུན་དྲང་པོ་བཤད་པ་ཡིན་ན་མི་སྟོང་ཕྲག་གཅིག་གཉིས་ཤིག་འཛོམས་ཀྱི་ཡོད་རེད་བ། དེ་མ་གཏོགས་འཛོམས་ཀྱི་ཡོད་མ་ཤེས་ནི་ལམ་སང་། ད་དེ་ནང་ལོགས་མི་ག་ཚོད་ཅིག་བསྡད་བསྡད་དེ་འདི་གས་དེ་ག་རེ་ཆགས། གཞོན་ནུ་ཚོགས་པའི་ལས་ཀ་བྱེད་སྟངས་ལ་བདེ་བ་མང་པོ་ནས་སླེབས་ཀྱི་རེད་བ། བོད་རིགས་གཞོན་ནུ་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ཟེར་མཁན་དེ། ངས་སྐད་ཆ་དྲང་པོ་ཞུས་པ་ཡིན་ན། པ་རུ་པ་རུ་ལ་བཙན་བྱོལ་སྒྲིག་འཛུགས་ཁ་ལ་མ་ཉན་མཁན་དེ་རེད། གང་ཡིན་ཟེར་ན། བཙན་བྱོལ་གཞུང་གིས་རང་བཙན་ལག་དེབ་པེ་ཤག་འབུམ་གསུམ་དང་ཕྱེད་ཀ་ལྷག་ཅིག་དེ་ལ་ཕྱེད་ཀ་མ་བྱས་ནས་བེད་སྤྱོད་བཏང་དེ་ང་ཚོ་ཧ་གོ་དགོས། པ་རུ་པ་རུ་ལ་བཙན་བྱོལ་སྒྲིག་འཛུགས་དང་བོད་གཞུང་ཁ་ལ་ཉན་དགོས་མ་རེད། པ་རུ་པ་རུ་བུད་མེད་ཚོགས་པའི་ཁ་ལ་ཉན་གྱིན་ཟེར་བོད་པ་ཁ་བྲལ་བཏང་དགོས་རེད་ད། ངས་དྲང་པོ་བཤད་ན། མི་དེ་གི་དམིགས་ཡུལ་ག་རེ་ཡོད་རེད། མི་དེ་ཁོམ་པ་ག་རེ་ཡོད་རེད་ད། དེ་ང་ཚོ་བོད་མི་ས་ཡ་དྲུག་འདི་གི་བསམ་བློ་བཏང་དགོས་རེད་དྲན་གྱི་འདུག་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ད་ལྟ་ཕྱོགས་གཅིག་ནས་ངས་རེད་ལབ་གི་མེད་རེད་བ། ཡིན་ན་ང་དོགས་པ་ཟ་གི་འདུག་རྒྱ་ནག་གུང་ཁྲན་དང་མགོ་རྟིང་ལོག་སྤྲོད་ལོག་སྤྲོད་བྱེད་དུས་ཙམ་པ་ལ་ཡ། ཁ་གཏད་ཀྱི་ཚོགས་པ་དང་དུམ་བུ་བཏང་ཡ་ལ་དམིགས་ཡུལ་ཞིག་ཡོད་རེད། དེ་འཛམ་གླིང་ཡོངས་རྫོགས་རེད། དཔེར་ན་རྒྱ་གར་རང་བཙན་རག་དགོས་བྱེད་དུས་ཙམ་པ་དབྱིན་ལན་ག་རེ་བྱས་ཏེ་རྒྱ་གར་དུམ་བུ་ཁ་ཤས་བཏང་ཆོག་འདུག་བ། བཏང་རེད་ད། བང་ལ་དེཤ། པ་ཀི་སི་ཐན། ཨིན་ཌི་ཡ་རོ་ཤ་འདུག་བ། དེའི་འདྲ་བོ་ད་ལྟ་བོད་པའི་ནང་ལོགས་ལ་ཡ་ཁ་བྲལ་མི་རེ་གཉིས་ཅིག་གི་ཆེད་དུ་རེད་པས། སྒེར་གྱི་ཁེ་ཕན་གྱི་ཆེད་དུ་རེད། གང་ལྟར་ནིའུ་ཡོག་གི་ནང་ལོགས་ལ་ཁ་བྲལ་བཏང་ཡ་ལ་ཡ་འཛེམ་ཟོན་ཁྱོན་ནས་མི་ཐུབ་པ། བླ་མ་བཀའ་ལ་བརྩི་གི་མི་འདུག་དཔོན་པོ་ཁ་ལ་ཉན་གི་མི་འདུག་མི་མང་ལ་ཨ་ཅག་ཅག་བ་ཉན་གི་འདུག་དེ་མི་རིགས་ཁ་བྲལ་བཏང་ཡ་དེ་ལས་འགུལ་གཙོ་བོ་རེད། ངས་བུད་མེད་ཚོགས་པ་གཉིས་སྐྱོར་སྐྱོར་ད་ངས་ཆུང་ཆུང་རེད་དེ་འདི་ཤེས་ར་ཆགས་མ་རེད། དེ་རེད་ཞེ་ན་ཚ་ཞིག་དེ་བོད་པ་བོད་པ་ཁ་བྲལ་བཏང་ཡ་ནུས་པ་དང་འཇོན་ཐང་མེད་ན་མ་ཞིག་ཡོད་ན་བོད་པ་ཁོ་རང་ཁ་བྲལ་བཏང་ས་རེད། དེ་གས་འདི་གི་ལས་ཀ་བྱེད་སྟངས་ཤིག་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་བོད་རིགས་གཞོན་ནུ་ཚོགས་པའི་ཚོགས་གཙོ་སྐུ་བཅར་སྐོར་ལ་བསྡད་རྒྱུ། ཚོགས་གཙོ་བརྩིས་པའི་རྒྱུན་ལས་སྐུ་བཅར་སྐོར་ལ་བསྡད་ཡ་གི་པོ་རྩ་བ་ཉིད་ནས་མི་འདུག་དགོངས་པ་ཞུ་དགོས་ཀྱི་ཡོད་དེ་གསལ་པོ་གསལ་རྐྱང་ཞུ་གི་ཡོད། བོད་རིགས་གཞོན་ནུ་ཚོགས་པའི་ཚོགས་གཙོ་ཡོང་ཡ་ཁོ་རང་མི་འདུག་རྒྱུ་མཚན་གང་ཡིན་ཟེར་ན་བོད་རིགས་གཞོན་ནུ་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་དེ་ག་རེ་རེད། བོད་རིགས་གཞོན་ནུ་ཚོགས་པའི་གི་སྤྱི་ཁང་བདག་འཛིན་བྱེད་མཁན། སྤྱི་ཁང་ལྟ་སྐྱོང་བྱེད་མཁན། ང་རང་རང་གི་མིག་མཐོང་སོང་། སྤྱི་ཁང་སྒོ་རྒྱག་གི་འདུག་མི་ཐོག་གཅིག་མཐོང་ཡ་མི་འདུག་འགྲོ་ཤག་སྤྱི་ཁང་བདག་པོ་རྒྱག་ཐུབ་མི་འདུག་མི་ག་ཡ་ལ་ཇུས་གཏོགས་ཀྱིས་བོད་པ་ཁ་བྲལ་བཏང་གི་འདུག་བ། དེ་ཡིན་ཙང་མ་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་ཡིན་གྱི་མ་རེད། དེ་གཞན་པ་ཞིག་གི་བཀའ་ཡིན་ས་རེད་མོ་བསམ་གྱི་འདུག་དྲང་པོ་བཤད་ན། དེ་ཡིན་ཙང་མ་འདི་དེ་འདྲའི་མི་ཞིག་ང་ཚོ་སྤྱི་ཁང་འདི་ལ་ཡ་བེད་ང་ཁོང་ཤེས་ར་རེད་ཟེར་མཁན་མེད། ཡིན་ན་ཡང་དེ་འདྲའི་མི་ཞིག་ང་ཚོ་བོད་རིགས་བོད་པའི་གི་འགོ་ཁྲིད་དེ་ན་ཡང་བྱས་ན་འགྲིག་གི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་འཕྲལ་དུ་དགོངས་པ་ཞུ་དགོས་ཡོད་ཟེར་བ་དེ་ཞུ་ཡ་གཅིག་དེ། ཨ་ནི་བོད་རིགས་གཞོན་ནུ་ཚོགས་པའི་གི་རྩིས་ཁྲའི་སྐོར་ལ་ད་ལྟ་བཤད་དུ་འདུག་ཨ། གཞོན་ནུ་ཚོགས་པའི་སྤྱི་ཁང་ཉོས་ནས་ག་ཚོད་འགྲོ་རེད། ས་ཡ་4ལ་ཉོས་རེད། སྤྱི་ཁང་རེད། ཁོ་ལ་རེད། ཁོ་དོམ་པ་དེ་ཁང་པ་རེད། ཚོགས་གཙོ་ནོར་བུ་ཚེ་རིང་ཚོགས་གཙོ་བྱས་ནས་སྤྱི་ཁང་དེ་ལ་འགྲོ་སོང་ག་ཚོད་བཏང་རེད། རིན་ལུགས་བྱས་ལ་ས་ཡ་4འགྲོ་རེད་ལུགས་དང་ང་མ་འགྲོ། འོ་དེ་མ་ལས་བུ་ཆེ་རོ་རོ་བྱེད་རོ། འོ་རྩིས་ཁྲ་འཇོག་ཅེས་འོ་དེ་རྩིས་ཁྲ་དགོས་འདུག་ལོ་ཡ་མི་མང་ལ། དེ་དུས་ཙམ་པ་ལ་སྤྱི་ཁང་དེ་ག་ཚོད། བོད་རིགས་གཞོན་ནུ་ཚོགས་པའི་སྤྱི་ཁང་ཕུན་ཚོགས་བདེ་སྐྱིད་སྤྱི་ཁང་འདི་དང་པོ་ནས་ཧོལ་རེད་བ། ད་དེ་བཟོ་བཅོས་གཏོང་ཡ་ལ་སྤྱི་ཁང་ཉོ་ཡ་ལ་ཡ་ས་ ཡ་1་ལ་ཉོ་བ་རེད། འགྲོ་སོང་དུ་ས་ཡ་5་མ་ཙམ་ཞིག་བཏང་ཡོད་ད། ཚོགས་གཙོ་ནོར་བུ་ཚེ་རིང་། ད་འདི་འགྲོ་སོང་ག་པར་བཏང་ཡིན། རེད་བ། ཁང་པ་ནི་རེ་གོ་ལ་བཟོ་བཞག་བཞག་གོ། མི་སྲིད་ཐལ་བ་དེ་མི་འདུག་ཨ། ཨ་ནི་དེ་དུས་དང་དུས་མཚུངས་རེད། བཙན་བྱོལ་སྒྲིག་འཛུགས་ཀྱི་རང་བཙན་ལག་དེབ། སྒོར་མོ་30000་ལ་ཤེལ་དཀར་དང་འགྲོ་སོང་ག་འདྲ་བཏང་ཡིན། དེ་རྩིས་ཁྲ་ག་པར་ཡིན། དེ་བོད་གཞུང་ལ་ཕར་ཕུལ་ཡིན་ན་ཕུལ་མེད། བཙན་བྱོལ་མི་མང་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་བསམ་བློ་བཏང་མཁན་ཡིན་ན། འོ་དེ་ཡིན་དུས་ཙམ་པ་ལས་དེའི་དམིགས་ཡུལ་གཞན་པ་ཞིག་རེད་འདུག་རྒྱུ་མཚན་གང་ཡིན་ཟེར་ན། པ་རུ་པ་རུ་བཙན་བྱོལ་གཞུང་ཁ་ལ་ཉན་དགོས་མ་རེད་ཁོས། རང་བཙན་ལག་དེབ་དཔེ་ཆ་བེད་སྤྱོད་བཏང་བཞག་རྒྱལ་གཅེས། པ་རུ་པ་རུ་བུད་མེད་ཚོགས་པའི་བཀའ་ཡིན་ན་ཅི་རེད་ཟེར། བཀའ་རེད་ཟེར་ནས་ཡི་གེ་སྣ་ལེ་ཞིག་བསྟན་པ་དེ་བོད་པ་དུམ་བུ་གཅིག་བཏང་བཞག་ད། དེ་ཡིན་ཙམ་པ་མི་དེ་འདྲའི་གྲས་དང་མ་འོངས་པ་ལ་ང་ཚོ་དོ་ཚོགས་བྱེད་དགོས་འདུག་མི་དེ་ཚོ་གྲས་དེ་གཏན་ནས་ཤི་བའི་འགན་འཁྱེར་ནས་ཤི་ན། བོད་མི་རིགས་ལ་མི་དགེ་གོང་ལ་མེད་པའི་གོང་ལ་མི་དགེ་མི་དགེ་གོང་ལ་ཟླ་ལྷག་ཆགས་ཀྱི་རེད། དེ་ཡིན་ན་ཙམ་པ།